ད་ལྟ་ང་ཚོ་བློ་རིག་པ་ཤེས་པ་ཟེར་གྱི་ཐ་སྙད་གསུམ་དེ་ལེགས་སྦྱར་གྱི་སྐབས་སུ་དབང་དུ་བྱས་ན། དཔེར་ན་བློ་ཟེར་ཡ་དེ་ལ་དེ་ནས་བུ་ཏི་ཟེར་ཡ་འདྲ་བོ་དང་། རིག་པ་ཟེར་ཡ་དེ་ལ་ཛྙཱ་ན། དེ་ནས་ཤེས་པ་ཟེར་ཡ་དེ་བི་ཏི་ཟེར་དུས་སྐབས་སུ་ཁོང་ཚོ་གི་རྒྱུ་གི་ཆ་ནས་དོན་གྱི་ཆ་ནས་ཁོང་ཚོ་ཆ་ཚང་ལ་དོན་ཐོག་གི་ཆ་ནས་དེ་ནས་གསལ་ཞིང་རིག་པ་ཟེར་གོ་བ་ལེན་གྱི་འདུག་ད་ཡིན་ན་ཡང་ད་ཚན་རིག་གི་ཐོག་ནས་ཚན་རིག་རེད། དེ་ནས་ལྷག་པར་དུ་དེ་ནས་ནུབ་ཕྱོགས་པའི་གི་དེ་ནས་སྐད་ཡིག་གི་བརྡ་སྤྲོད་ནང་དུ། དེ་ཐ་སྙད་སྦྱོར་ཚུལ་དེ་ལ་མའིན་ཌི། དེ་ནས་ཀོན་ཤི་ཤི་ནེ་སི། དེ་ནས་སོལ་ཟེར་དུས་སྐབས་སུ་ཐ་སྙད་གསུམ་འདྲ་ཅིག་སླེབས་འདུག་ད་དེའི་ནང་ནས་དམིགས་བསལ་གྱི་དེ་ནས་མའིན་ཌི་ཟེར་དེ་གི་ཐ་སྙད་དེ་སྔོན་ཆད་ཀྱི་ད་བོད་ཀྱི་དཔེ་མཛོད་ཁང་རེད། དེ་ཚོ་ཆ་ཚང་གི་མའིན་ཌི་ཟེར་དེ་ཐ་སྙད་དེ་བོད་སྐད་ནང་མར་བསྒྱུར་དུས་སྐབས་སུ་རྣམ་ཤེས་ཟེར་གྱི་ཐ་སྙད་དེ་བསྒྱུར་བཞག་འདུག་ད་རྣམ་ཤེས་ཟེར་བའི་ཐ་སྙད་དེ་མར་བསྒྱུར་དུས་སྐབས་སུ་ང་ཚོ་གི་རྣམ་ཤེས་ཟེར་དུས་སྐབས་སུ་ག་རེ་གོ་དགོས་ཟེར་ན། སེམས་དང་ཡིད་དང་རྣམ་ཤེས་ཟེར་དོན་གཅིག་ཤེས་པའི་རྣམ་ཤེས་ཟེར་དུས་སྐབས་སུ་ང་ཚོ་ཤེས་པ་རང་ལ་གོ་གི་རེད། ད་ཁ་སང་འདི་ཚན་རིག་ཟབ་སྦྱོང་ཚོགས་དུས་སྐབས་སུ་ཁོང་ཚོ་མཉམ་དུ་སྐྱིད་སྡུག་ཅིག་དྲི་བ་ཅིག་རེ་བྱེད་དུས་སྐབས་སུ། ད་ད་ལྟ་བར་དུ་ཚན་རིག་གི་ལོ་ཙཱ་བ་དེ་ཚོ་གི་མའིན་ཌི་ཟེར་དེ་ལ་ཐ་སྙད་བསྒྱུར་སྟངས་ཆ་ནས་དེ་ནས་ནོར་བཞག་འདུག་དེ་ག་རེ་ཟེར་ན། མའིན་ཌི་ཟེར་དེ་ཚབ་དེ་ལ་དྲན་ཚོར་དང་མྱོང་ཚོར་བསྒྱུར་དགོས་འདུག་ཟེར་བ་དེ་གསུངས་འདུག་དེ་ནས་སོལ་ཟེར་དེ་ད་གིན་རྒན་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས་ཡེ་ཤུ་གི་བརྡ་ཆད་རེད་བཞག་ད་ཀོན་ཤི་ཤི་ནེ་སི་ཟེར་དུས་སྐབས་སུ་ཚན་རིག་གི་ཀོན་ཤི་ཤི་ནེ་སི་ཟེར་གི་ནུབ་ཕྱོགས་པའི་གི་ཁས་ལེན་གི་ཡིན་ན་ཡང་དེ་འགྲེལ་བཤད་དེ་ཕལ་ཆེར་དྲན་པ་བཟོ་འདྲ་ཅིག་བཞག་གི་འདུག་ད་དེ་ཡིན་དུས་སྐབས་སུ་ངས་ད་དྲི་བ་བཟོ་འདྲ་དེ་རྩ་བའི་དེ་སྤྱི་ཁོག་གི་ལེགས་སྦྱར་གྱི་སྐད་ཀྱི་དོན་དེ་ང་ཚོ་བོད་སྐད་དེ་མར་བསམ་བློ་གཏོང་ཚུལ་གཅིག་དང་། ཕ་གི་ཕྱི་རོལ་པའི་ད་ཚན་རིག་དང་ནུབ་ཕྱོགས་ཀྱི་ད་ནི་ཐ་སྙད་དེ་ཚོ་ཚུར་ང་ཚོ་བོད་སྐད་ནང་མར་བསྒྱུར་སྟངས་གཅིག་སྔོན་ཆད་ཀྱི་བསྒྱུར་སྟངས་དེ་ལ་གསལ་ཞིང་རིག་པ་ཟེར་ཏག་ཏག་ཆུད་བཞག་འདུག་དེང་སང་འདྲ་ཡིན་ན་རྣམ་ཤེས་ཟེར་དུ་བསྒྱུར་དུས་སྐབས་སུ་ཏག་ཏག་ཕྱོགས་སྔ་བ་པོ་དེ་གི་ཁས་མི་ལེན་པ་ཅིག་ལ་ང་ཚོ་ཐ་སྙད་དེ་ཕར་བསྒྱུར་བཞག་རྒྱུ་བཟོ་འདྲ་ཅིག་ཆགས་བསྡད་བཞག་དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་དཀའ་བའི་གནད་འདྲ་བོ་དེ། གནད་དམ་པ་འདྲ་བོ་དེ་ཤེས་པའི་གི་ངོ་བོ་ཟེར་དེ་ག་འདྲ་བཞག་རེད། ཤེས་པ་ཟེར་དེ་ག་འདྲ་བཞག་རེད་ཟེར་དུས་སྐབས་སུ་ད་གིན་རྒན་གྱིས་དེ་ནི་གཟུགས་མ་ཡིན་པ་གང་ཞིག་དེ་ནི་གསལ་ཞིང་རིག་པ་ཟེར་བོ་དེ་འདྲ་གསུངས་རེད། ད་གཟུགས་མ་ཡིན་པ་གང་ཞིག་གསལ་ཞིང་རིག་པ་ཟེར་དུས་སྐབས་སུ། གསལ་ཞིང་རིག་པ་ཟེར་དུས་སྐབས་སུ། གོ་རྒྱུ་གི་ཆ་ནས་སྤྱིར་བཏང་གི་རིག་ཟེར་དུས་སྐབས་སུ་མཐོང་བའི་ཆ་དེ་ལ་རིག་ཟེར་དེ་གི་གོ་རྒྱུ་གཅིག་ཏུ། ངས་མཐོང་སོང་ཟེར་ཏེ་ངས་རིག་སོང་། ད་གསལ་བྱ་དེ་ཡང་དེ་ནས་དཔེར་ན་མེ་ལོང་ནང་གི་ཡུལ་གསལ་བ་དེ་མིག་གིས་མཐོང་བ་ཙམ་དེ་ལ་ད་ནི་གསལ་ཞིང་རིག་པའི་བརྡ་སྦྱར་བཞག་པ་ཡིན་ན། ཕལ་ཆེར་དེ་ནི་ཤེས་པའི་རྣམ་གཞག་ཁས་མི་ལེན་མཁན་ཡང་དེ་ནི་དེ་འདྲའི་ཅིག་གོ་བ་ཆགས་འགྲོ་གི་འདུག་དེ་ནི་རྒན་གྱིས་ད་གིན་གསུངས་པ་ནང་བཞིན་མེ་ལོང་ནང་གི་དེ་ནི་ཡུལ་འཆར་ཚུལ་དང་། དེ་ནི་ཤེས་པའི་ངོ་ལ་ཡུལ་འཆར་ཚུལ་གཉིས་ལ་དེ་ནི་གཅིག་ཡོད་པའི་ཆ་ནས་ཡུལ་འཆར་དགོས་རེད། གཅིག་ཡིན་མིན་ཀུན་ཏུ་དེ་ནི་ཡུལ་འཆར་ཚུལ་གྱི་ཁྱད་པར་ཡོད་རེད་གསུངས་སོང་། ད་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གི་ཤེས་པའི་ཟེར་དུས་སྐབས་སུ་རིག་པ། གསལ་ཞིང་རིག་པ་ཟེར་དུས། རིག་པ་ཟེར་དུས་སྐབས་སུ་སྒྲུབ་བྱེད་མཐར་ཐུག་པ་དེ་ག་འདྲ་སྒྲུབ་ཡོད་རེད། ང་ཚོ་གི་ད་དཔེར་ན་པཎ་ཆེན་བསོད་ནམས་གྲགས་པ་གི་ད་ཡིག་ཆ་འདྲ་བོ་དེ་ཚོ་ཡིན་ན། རིག་པ་དང་བློ་གཉིས་པོ་དེ་ལ་རྟོགས་དཀའ་ལ་ཡོད་མ་རེད། གང་ཡིན་ཟེར་ན་དེ་ལྐོག་ཏུ་གྱུར་པའི་གང་ཟག་མེད་པའི་ཕྱིར་ཟེར་དུ་གསུངས་པ་རེད། དེ་ཡིན་དུས་སྐབས་སུ་ད་རིག་པས་ད་ད་གིན་རྒན་གསུངས་པ་ནང་བཞིན་བྱས་ནས། དཔེར་ན་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ན། ལྟ་གྲུབ་དེ་རིག་པ་སྒྲུབ་དགོས་དུས་སྐབས་སུ་དེང་སང་གི་ནང་པ་སངས་རྒྱས་པའི་དེ་ནི་ཆོས་ཀྱི་རྩ་བ་དང་། ལྷག་པར་དུ་དེ་ནི་ནང་པ་སངས་རྒྱས་པ་དང་ཚན་རིག་གཉིས་ཀྱི་འགལ་ཟླ་ཐུག་ས་དེ་སྐྱེ་བ་སྔ་ཕྱི་ཁས་ལེན་དང་མི་ལེན་གྱི་ཆ་ནས་ཐུག་པ་ཡིན་ཙང་། སྐྱེ་བ་སྔ་མ་སྒྲུབ་པའི་དེ་ནི་སྒྲུབ་བྱེད་མཐར་ཐུག་པ་དེ་རིག་པ་ཉིད་ཀྱིས་སྒྲུབ་པ་ཡིན་ཙང་། རིག་པ་ཟེར་དེ་ག་འདྲས་སྒྲུབ་དགོས་རེད་ཟེར། དེ་སྒྲུབ་བྱེད་ཀྱི་གཏན་ཚིགས་འདྲ་བོ་དེ་ག་འདྲའི་སྒོ་ནས་སྒྲུབ་དགོས་རེད་ཟེར་བ་དེ་ཞུ་ཡིན། ང་ཚོ་ངོ་འཕྲོད་ཡ་ལས། ད་རིགས་པ་སྒྲུབ་པའི་རྟགས་ཡང་དག་ཟེར་དེ་ཚུལ་གསུམ་སོ་ངེས་ཅིག་ང་ཚོ་ཁ་ཐུག་ཅིག་བཀོད་ཐུབ་ཡོད་ནི་མེད་ན་ཧ་ཡི་གོ་གི་མི་འདུག་ཅིག་མྱོང་བ་འདྲ་པོ་དེ་འདྲས་ཅིག་ཁོ་ཆོས་ཅན་ལ་ཁྱེར་ནས་ཨ་ནི་ཅིག་འགྲོ་སྟངས་ཅིག་དཔེ་དང་ཨ་ནི་ཆ་ཚང་ཅིག་ང་ཚོ་རྟགས་ཆོས་དོན་གསུམ་མཐུན་དཔེ་ཡང་དག་དང་བཅས་པ་ཆ་ཚང་ཅིག་བཟོ་ཐུབ་ཡོད་ནི་མེད་ན། ད་གང་ཅི་ང་ཚོ་སྤྱིར་ཤེས་བྱ་ལ་དེ་འདྲས་ཅིག་ཁོ་ཡོད་ཆོག་པ། ང་ཚོ་གི་ནང་པའི་གཞུང་ནས་བཤད་པའི་ད་གསལ་ཞིང་རིག་པ། ཁོ་བེམ་པོ་ལས་ལོག་པའི་ད་ཅིག་མཉེན་ཆ་ལབ་དགོས་རེད་བ། མཉེན་ཆ་ཞེ་པོ་ཡོད་དེ་ངེས་ཅིག་བསམ་བློ་བཏང་དགོས་ས་རེད། ཁོ་དཔེ་ཅིག་ག་བ་ཡིན་ན་ཅིག་ཕར་འགྱུར་ཆོག་ཆོག་འདྲ་པོ་ཅིག་ཁོ། ག་བ་ཡིན་ན་ཁོ་འགྱུར་ཆོག་ཆོག་འདྲ་པོ་ཅིག་འགྱུར་སྐྱེན་པོ་ཞེ་པོ་ཡོད་དེ་ངེས་ཅིག་དེ་ཁོ་མི་རྟག་པ་ནང་ལོགས་ནས་ཁོ་འགྱུར་བ་ཤུགས་ཆེ་ཤོས་འགྲོ་དེ་ངེས་དེ་སེམས་དེ་ཡིན་ས་རེད་རོ། ང་ཚོ་དེ་མངོན་གསལ་དོད་པོ་ཡོད་ངེས་ཅིག་ལབ་དགོས་རོ། སེམས་སྒང་འགྲོ་དགོས་ས་རེད། དེ་དུས་ང་ཚོ་སེམས་མི་རྟག་པ་ཟེར་ནས་དེ་དྲན་པ་ཉེར་བཞག་གི་དེ་དུས་བྱས་ནས་ཡོང་གི་ཡོད་བ། ཨ་ནི་ལུས་ག་རེ་ཟེར་ཚོར་བ་སྡུག་བསྔལ་བ། ཨ་ནི་དེ་སེམས་དེ་མི་རྟག་པ་སྦྱར་ཡོད་བསམ་སོང་དེ་འདྲ་ཅིག་ཨ་ནི་ཆོས་བདག་མེད་པ་དྲན་པ་ཉེར་བཞག་ཅིག་སྦྱར་གི་ཡོད་བ། བྱས་ཙང་ད་དེ་ང་ཚོ་ག་ལེ་ག་ལེ་ད་ར་སྤྲད་དགོས་བྱེད་ཀྱི་རེད། ཁོ་ཚོ་ཕར་ཕྱོགས་ད་ལྟ་ཀླད་པའི་དབང་རྩ་ཚན་རིག་གི་ཐོག་ནས་ད་ཚོ་ཁོ་ཚོ་རྣམ་གཞག་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། ད་རྣམ་གཞག་བཤད་པ་དེ་ཚོ་ཐོག་ལ་ང་ཚོ་གི་སྐྱོན་ཆ་ག་པར་ལྷག་ཡོང་གི་འདུག་ན་དེ་ཁོ་ཕ་གི་ལ་ར་ཅིག་སྤྲད་ནས་ང་ཚོ་ཞིབ་འཇུག་གི་ཐོག་ནས་ར་སྤྲད། ཨ་ནི་སྐྱེ་བ་སྔ་ཕྱི་དྲན་པའི་ཨ་ནི་དངོས་བྱུང་གི་སྒོ་ནས་ར་སྤྲད། ད་ཡག་ཤོས་གཅིག་དེ་འདི་ཡིན་ས་རེད། ང་ཚོ་འདི་ཤེས་པ་ལས་ཁོ་ལོགས་སུ་འདི་གཟུགས་ཅན་ལས་ཁོ་ལོགས་སུ་ཡོད་དགོས་ཡ་གཅིག་དེ། ད་མི་མ་ཡིན་དེ་འདྲའི་ཏོ་ཁོ་མང་པོ་ཞུགས་ཀྱི་འདུག་ཨ། མི་ལས་མི་འཁོར་དུ་མང་པོ་ཞུགས་ཀྱི་འདུག་ཨ། མི་མ་ཡིན། ད་གསོན་པའི་མི་དེ་འདྲའི་གི་རྣམ་ཤེས་ཕར་ཕྱོགས་ལ་ཞིག་ཞུགས་ཡོང་གི་འདུག་ཨ། ད་ལོ་ཁ་ཤས་གོང་ལ་རེད་བ། ཨ་ནི་སུ་ཇཱ་གི་སློབ་ཕྲུག་བུ་མོ་གཅིག་གི་རྣམ་ཤེས་དེ་ཨ་ནི་གོ་པལ་པུར་གི་བུ་མོ་གཅིག་ལ་ཞུགས་ཀྱི་ཡོད་རེད། དེ་ཞུགས་ནས་དུས་ཚོད་དེ་ལ་ཁོ་བུ་མོ་དེ་ཕ་གི་ན་ཡོང་གི་ཡོད་རེད། ཁོ་གཅིག་ཞེ་པོ་ཅིག་ཟུག་རྒྱག་ཡོང་འཁྲུག་ཡོང་གི་ཡོད་རེད། མར་མནན་དགོས་དེ་ཆགས་ཀྱི་ཡོད་རེད། ཕ་གིའི་བུ་མོ་དེ་ག་རེ་བྱེད་ཀྱི་ཡོད་རེད། ཁོ་དྲན་པ་རེ་ཅིག་ཐོན་ནས་ཕ་གིའི་ན་དེ་རེད་པ་ཅིག་ཉོབ་ཏོ་རེད་པ་ཅིག་དྲན་པ་མེད་རྒྱུ་རེད་པ་ཅིག་ནས་དེ་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། ད་ང་ཚོ་གཞི་དུས་སུ་ཨ་ནི་རྨི་ལམ་གྱི་ལུས་ཁྱད་པར་ཅན། ཁོ་རྨི་ལམ་ནང་ལོགས་ནས་ཁོ་བར་དོ་ནང་བཞིན་གྱི་ཁོ་ལོགས་སུ་རྣམ་ཤེས་དེ་འདྲའི་འགྲོ་ནས་དེ་གི་ཨ་ནི་ཅིག་ཤིང་འགྲོ་ཡ་ལ་སོགས་པ་བྱ་བ་དངོས་སུ་བྱེད་ཡ་ཅིག་བཤད་ཀྱི་ཡོད་རེད་ད། གཞི་དུས་ཀྱི་ད་ང་ཚོ་སྔགས་ནང་ལ་དེ་ཚོ་དཔེ་མཚོན་ཅིག་བཞག་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྷ་ཞུ་ཡ་དེ་ཚོ་ང་ཚོ་ཡ་མཚན་དངོས་བྱུང་ཞེ་པོ་ཅིག་ཡོད་རེད་བ། ལྷ་ཞུ་ཡ་དེ་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། ད་དེ་ཚོ་གི་ཐོག་ནས་ཨ་ནི་སྔོན་ལ་མཐའ་ཞེན་བཀག་ནས་མཐའ་ཞེན་བཀག་ནས་ཨ་ནི་རྟགས་ཐོ་ཅོ་ཁོ་ན་ལ་ཡོད་ཡ་ཅིག་བཟོས་ན་མ་གཏོགས་ཁག་པོ་ཆགས་པ་རེད་བྱས་པ་རེད། ད་དཔེར་ན་ང་ཚོ་དེ་རིག་པ་སྔོན་དུ་སོང་སྟེ་རིག་པ་ཡིན་པས་ལབ་ཡ་དེ་ལ་ང་ཚོ་ཕ་གི་ལ་རྣམ་འགྲེལ་ནང་ལོགས་ལ་ཨ་ནི་དེ་ཁོ་མི་མཐུན་ཕྱོགས་ལ་མེད་པ་ངེས་ཡ་ལ། མི་མཐུན་ཕྱོགས་ལ་རྟགས་ང་ཚོ་ད་ཚད་མ་གསུམ་སྔོན་དུ་འགྲོ་དགོས་རེད་བ། འགལ་ཕྱོགས་ལ་རྟགས་འགོད་པའི་ཁོ་ཚད་མ་དེ་དེ་འགོད་དུས་ཙམ་པ་ནི་ད་རིག་པ་མ་ཡིན་པ་གཅིག་གིས་རིག་པ་མ་ཡིན་པ་གཅིག་གིས་རིག་པའི་ཉེར་ལེན་བྱེད་པ་དེ་ཡོད་མ་རེད་ཟེར་ལབ་དགོས་ཀྱི་ཡོད་རེད་བ། བྱས་ཙང་ད་རིག་པ་ཡིན་ཕྱིན་ཆད་ལས་འདི་ཡ་ཁོ་གྲུབ་ཡ་དང་དེ་འདྲའི་གི་དངོས་པོ་དེ་ཡ་གྲུབ་ཡ་དང་དངོས་པོ་དེ་གི་ལས་ཀ་བྱེད་ཡ་ལས་ཨ་ནི་ངེས་པར་དུ་ཨ་ནི་དེ་དང་ཨ་ནི་ཁོ་རྫས་མཚུངས་པ་ལབ་དགོས་རེད་པས། ད་རྒྱུ་ཆ་མཚུངས་པ་ཡང་ན་རྫས་མཚུངས་པ། འགྲོ་སྟངས་མཚུངས་པ་ཅིག་གི་ཐོག་ནས་ཁོ་ཡ་ཡོང་དགོས་ཀྱི་མ་གཏོགས་ཅིག་གིས་དེ་ཁོ་དང་འགྲོ་སྟངས་རྩ་ཉིད་ནས་མ་མཚུངས་མཁན་གྱི་ཨ་ནི་རྡུལ་ཕྲན་སྒྲིག་སྦྱོར་འདྲ་བོ་ཅིག་གིས་ཨ་ནི་ཁོ་རྩ་ཉིད་ནས་ཡོང་ཤེས་ཁོ་ར་མི་འདུག་རེད་བ། ད་ཚན་རིག་གི་ད་ལྟ་ང་ཚོ་ཁོང་ཁྲོ་གི་ཨ་ནི་ཁོང་ཁྲོ་ཟེར་དུས་ཙམ་པ་ནི་ཁོང་ཁྲོ་གང་ལ་བརྟེན་ས་གི་མི་གི་ཀླད་པ་བཀོད་སྒྲིག་འདྲ་བོ་དེ་ཡིན་ལབ་གི་མ་རེད། དེ་ལབ་གི་ཡོད་ས་མ་རེད། གཟུགས་ཅན་ཟེར་དུས་ཙམ་པ་ནི་གཟུགས་ཁོ་རང་ཡིན་ཟེར་ལབ་ནས་མཛུབ་གུ་བཙུགས་མཁན་རང་ཕལ་ཆེར་ཉུང་ཉུང་ཡིན་ས་རེད། ད་གཟུགས་ཡིན་ད་ག་རང་ཡིན་ལབ་བསྡད་མཁན་དེ་འདྲ་ཡོད་འདུག་ཨ། ཁོ་ཚོ་ལ་ད་ཀླད་པ་དབང་རྩ་ཚན་རིག་སྤྱི་འགྲོས་ཀྱི་ལབ་སྟངས་གཅིག་དང་། ཨ་ནི་ཁོ་རང་སྒེར་སོ་སོ་གི་ལབ་སྟངས་གཅིག་ཡང་དམིགས་བསལ་གྱི་ལབ་སྟངས་དེ་འདྲའི་ཁག་གསུམ་ཙམ་ཅིག་ཕྱེ་གི་འདུག་དེ་ནང་གསེས་ལ། ད་དེ་འདྲའི་བྱས་ནས་ང་ཚོ་ད་ལྟ་དེང་དུས་ཚན་རིག་པ་ལ་དེ་འདྲ་བྱས་ནས་འགྲོ་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་ད་ཡག་ཤོས་གཅིག་དེ་ང་ཚོ་ཐུགས་དམ་ཞུ་ཡ་དེ་ཚོ་ལས་ད་ང་ཚོ་སྣང་མེད་གཏང་རྒྱུ་རྩ་ནས་མེད་ས་རེད། ཐུགས་དམ་ཞུ་ཡ། རེད་བ། ཨ་ནི་ཀྱང་ང་ཞིག་དྲན་མཁན་དེ་ང་ཚོ་དཔེར་ན། ཕྱི་ལོ་1970ལོ་དེ་ལ་ང་ཚོ་ཇེ་པུར་རེད་བ། ཇེ་པུར་མི་ཚང་གཅིག་གི་བུ་མོ་གཅིག་གིས་ཁོ་རང་ཀྱང་སྔ་མ་ཕ་མ་ཆ་ཚང་དྲན། ལུང་པ་དང་ཆ་ཚང་དྲན་ནས་དེ་ལ་ཁྲིད་ཨ་ནི་ངོས་འཛིན་ཆ་ཚང་བྱས་ནས་སྐུ་མདུན་མཇལ་ཁ་བཅར་ནས་དེ་ལོ་རྒྱུས་ཆ་ཚང་ཡོད་རེད་ད་ལྟ། བདུན་ཅུ་དོན་གྲངས་དེ་བ་རེད། དེ་ཚོ་ཚེ་རབས་དྲན་པ་དེ་ཁོ་རང་རྟོག་གེ་འབར་ནང་ལ་ད་ག་རང་བཀོད་ཡོད་རེད་དེ། ཀྱང་སྔ་མ་སྒྲུབ་པའི་རིག་པ་དང་བཀོད་ཡོད་རེད། རེད་བ། དེ་ཚེ་རབས་དྲན་པ་དེ་ཞིག་བཀོད་ཡོང་དགོས་རེད། ད་དེ་འདྲ་བྱས་ནས་དམག་དང་མ་སོང་ད་ཕྱོགས་མང་པོ་ནས་རྒྱག་དགོས་ས་རེད་མ་གཏོགས་རིག་པ་ཡིན་པས་ཟེར་དུས་དེ་ཁོ་ལ་ཡ་རྟགས་ཐོ་ཅོ་ཁོ་ན་ལ་ཡོད་པ་ངེས། རིག་པ་སྔོན་སོང་སྟེ་རིག་པ་ཡིན་པས་ཟེར་རྟགས་ཐོ་ཅོ་ཁོ་ན་ལ་ངེས་སྟངས་ཡོད་རེད་བ། དེ་ཁོ་འགལ་ཕྱོགས་ལ་རྟགས་འགོད་པའི་ཚད་མ་དེ་སོང་ཡ་ལ་ཞེ་པོ་འགོར་བསྡད་ཀྱི་རེད་ད་དེ། ད་ཨ་ལེ་དེ་འདྲ་ཅིག་མ་གཏོགས་ང་ཚོ་གསལ་པོ་ཞེ་པོ་ཅིག་ད་ཞུ་ཁག་པོ་འདུག་ཨ། ད་ང་ཚོ་ནང་པའི་བྱས་ཙང་ཁོ་དེ་དགོངས་པ་བཞེས་སྟངས་དེ། ཉེར་ལེན་དེ་དངོས་པོ་ཡིན་ཕྱིན་ཆད་ལ་དེ་ལ་ཉེར་ལེན་དགོས་ཡ་དེ་ད་དགོངས་པ་ཞེ་པོ་བཞེས་དགོས་ཀྱི་འདུག་ཨ། ཉེར་ལེན་དགོས་ཡ་དེ། ཚན་རིག་བྱས་པ་ཡིན་ན་དེ་ཏོག་ཁོ་ཚོ་དེ་ཁས་ལེན་གྱི་ཡོད་ན་མེད་ན། ཉེར་ལེན་དགོས་ཡ་དེ་ང་དོགས་པ་ཡོད་རེད་བ། ད་ད་ལྟ་ཁོ་ཚོས་ཀྱི་ཁོང་ཁྲོ་གི་ཉེར་ལེན་ག་རེ་ལབ་སོང་ན། ཁོང་ཁྲོ་ལ་ཉེར་ལེན་ཡོད་རེད་ཡོད་མ་རེད་ལབ་ན་ར་འཕྲོད་ཀྱི་ཡོད་མེད་ད་ལྟ་གསལ་པོ་ཅིག་མི་འདུག་ལ། ཨ་ནི་ཁོང་ཁྲོ་འགག་ཚར་བའི་རྗེས་ལ་ག་རེ་ཆགས་ཀྱི་རེད། ཁོ་ཨ་ནི་གལ་མ་རེད། ཁོ་ཁོང་ཁྲོ་གི་ཀླད་པའི་དབང་རྩ་དེ་གི་ཁོ་ཡར་འདར་འདྲ་པོ་ཅིག་སླེབས་པ་རེད། རྫས་ཀྱི་ངར་དང་ཨ་ནི་གློག་གི་ངར་ཨི་ལེག་ཊི་རིག་ཁོ་རང་ཁེ་མི་ཀལ་འདྲ་པོ་ཅིག་བྱས་ནས་ཡང་ངར་ཅིག་སྐྱེས་པ་རེད། ཨ་ནི་ག་རེ་ཟ། དེ་སིག་ནལ་འདྲ་པོ་དེ་ནས་ཡར་མར་བྱས་ནས་ཁོ་ངར་སྐྱེས་པ་རེད། རེད་བ། ཡང་མིན་ན་ཁོ་གཅིག་དེ་ཁེ་མི་ཀལ་བྱས་ནས་ཡོང་གི་རེད་ཟེར་བ། ཁོ་རྫས་འགྱུར་གྱི་ཐོག་ནས་ཡོང་གི་རེད་ཟེར། ངར་འདྲ་པོ་དེ། དེ་མར་འཇགས་སོང་བ་རེད་ཟེར་བ། འཇགས་དུས་ཙམ་པ་ནས་ཡང་ཁོ་ཀླད་པའི་དེ་ནང་ལོགས་ལ་ཁོ་ཤུལ་འདྲ་པོ་ཅིག་བསྡད་ཀྱི་ཡོད་ས་ལབ་ཀྱི་ཡོད་ས་རེད་ཁོང་ཚོ་རེད་བ། དེ་ཤུལ་འདྲ་པོ་བསྡད་པ་དེ་གི་ཡང་ཁོང་ཁྲོ་ཡར་འཕེལ་འགྲོ་ཡ་འདྲ་པོ་དང་། ཨ་ནི་བྱམས་སྙིང་རྗེ་འཕེལ་ཡ་འདྲ་པོ་དེ་བཤད་ཀྱི་ཡོད་རེད་ཁོང་ཚོ་གིས། ད་ག་རང་དེ་ནས་བཤད་བསྡད་ཀྱི་རེད། ཡིན་ན་འཕེལ་རྒྱུ་དང་མི་སྒེར་མ་མཚམས་ཆད་ཡ་གཉིས་དེ་ང་ཚོ་གི་འཕེལ་བའི་སྐབས་ལ་དེ་སྔོན་ལ་ཉེར་ལེན་ཅིག་ཁོ་ཡར་ཤུགས་ཆེར་ཕྱིན་དགོས་ཡ་དང་། དེ་དང་རིགས་མཐུན་པའི་ཤེས་པ་སྔ་མ་ཅིག་ཡང་ཤུགས་ཆེ་རུ་འགྲོ་དགོས་ཡ་དང་། དེ་འགྲོ་བའི་རྗེས་ལ་ཕར་འགག་པའི་སྐབས་སུ་བག་ཆགས་ལ་ཕར་འགྲོ་དགོས་ཡ། རེད་བ། ནུས་པའི་རང་བཞིན་ལ་ཕར་ལོག་དགོས་ཡ་གི་གནས་སྟངས་ཡོད་རེད་བ། དེ་ཚོ་ཁོ་ཚོ་ད་ལྟ་རྩ་ནས་གསལ་པོ་མི་འདུག་ད་དངོས་པོ་ཡིན་ཕྱིན་ཆད་ལ་ཉེར་ལེན་ཏག་ཏག་ཅིག་ཁོ་རང་ལ་དེ་དགོས་ཀྱི་ཡོད་པ་ཅིག་ང་ཚོ་ག་འདྲ་བསམ་བློ་བཏང་དགོས་ཀྱི་ཡོད་ན། དཔེར་ན་ལྕགས་ཁབ་ལེན་ཡོད་རེད་བ། དེ་ངར་ལྕགས། མེག་ནེ་ཊིག་ལྕགས་ཁབ་ལེན་གྱི་ཁོ་ཕའི་ང་ཚོ་དེ་ཕོར་སི་དེ་ཤུགས་ཡོད་རེད་བ། ཁོ་འཐེན་ཤུགས་ཡོད་རེད་བ། ཁོ་གི་དེ་ལྕགས་གཞན་པ་དེ་གི་ཚུར་འཐེན་གྱི་རེད་བ། ལྕགས་གཞན་པ་ཚུར་འཐེན་ཡ་གི་ཤུགས་དེ་གི་ཉེར་ལེན་ག་རེ་རེད་ལབ་སོང་ན། ད་དེ་ཁོ་རང་ངར་ལྕགས་ཁོ་རང་གི་ཁྱད་ཆོས་དེ་རེད། ངར་ལྕགས་ཁོ་རང་ཁྱད་ཆོས། ངར་ལྕགས་ཁོ་རང་གི་ཁོ་ལ་ནུས་པ་ཡོད་རེད་དེ། འཐེན་ཡག་གི་ནུས་པ་ཡོད་རེད། ཁོའི་ཁྱད་ཆོས་དེ་ཁོ་འདུག་སེ་ལྕགས་ཁབ་ལེན་གྱི་ར་བ་དེ་ཁོ་འདུག་སེ་སླེབས་ཡོང་དུས་ཙམ་པ་ནི་ཨ་ནི་ལྕགས་དཀྱུས་མ་དེ་གི་དུ་ཁོ་ཚུར་ཁོ་བཀུག་ཡོང་གི་རེད་བ། ཁོ་རང་དེ་ནེ་གེ་ཊིབ་ཅར་ཇི་དང་པོ་སི་ཊིབ་ཅར་ཇི་ཡོད་རེད་བ། དེ་ཚོ་དེ་གཉིས་འཕྲད་སྟངས་ཅིག་གི་ཐོག་ནས་ལྡོག་ཕྱོགས་འཕྲད་སོང་ན་འདུག་སེ་བྱས་ནས་ང་ཚོ་ག་རེ་ཟ། ཚུར་འཐེན་འགྲོ་གི་ཡོད་བ། འོ་དེ་འདྲ་བྱས་ན་ཁོ་འཐེན་ཡག་གི་ཁོ་དེ་ལས་ཀ་དེ་བྱེད་དགོས་རེད། ད་དེ་གི་ཉེར་ལེན་དེ་ཁོ་རང་ལྕགས་ཁབ་ལེན་ཁོ་རང་གི་ཉེར་ལེན་དེ་ཡིན་རྒྱུ་རེད་མ་གཏོགས་དེ་ལས་ལོགས་སུ་ཉེར་ལེན་ཅིག་དགོས་ཀྱི་རེད་པས། ཧ་གོ་གི་མེད་རེད་བ། ཁོ་ཚོས་ཀྱི་དེ་ཉེར་ལེན་དེ་ར་འཕྲོད་ན་ར་སྤྲོད་ཐུབ་མ་ཐུབ་དེ་ག་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ད་ང་ཚོས་ཀྱི་རྩ་བ་ཟིན་ས་འདྲ་པོ་དེ་ཉེར་ལེན་ཁ་ནས་ཟིན་ཡོད་རེད་ད།